བོད་ལྗོངས་སློབ་གྲྭ་ཆེན་མོའི་སྒྱུ་རྩལ་སློབ་གླིང་གི་རྒྱལ་ཁབ་ཀྱི་རིམ་པ་དང་པོའི་དེང་རབས་བོད་ཀྱི་རོལ་དབྱངས་པ་གྲགས་ཅན་པད་ནོར་ལགས་ནི། དུས་རབས་20འི་ལོ་རབས་60པར་བོད་ལྗོངས་རྒྱལ་རྩེ་ས་ཆ་ལ་སྐུ་འཁྲུངས། པད་ནོར་ལགས་ཀྱིས་ང་ཡི་དོན་གྲུབ་ཚེ་རིང་དང་། ཤམ་བྷ་ལ་ལྗོངས་མི་རིགས་ཞེས་པ་སོགས། མར་དང་རྩམ་པའི་དྲི་ཞིམ་འཐུལ་བའི་གླུ་དབྱངས་མང་པོ་ཞིག་གི་ཚིག་དང་དབྱངས་བརྩམས་པས། ཁོང་གི་གླུ་དབྱངས་མང་པོ་ཞིག་རྒྱལ་ཕྱི་ནང་གཉིས་སུ་ས་ཁྱབ་རྡོ་ཁྱབ་ཏུ་གྱུར། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་གྱིས་བོད་ཀྱི་རོལ་དབྱངས་པ་གྲགས་ཅན་པད་ནོར་ལགས་དང་མཉམ་དུ་ཁོང་གི་རོལ་དབྱངས་བརྩམས་ཆོས་སྐོར་ནས་ཁ་བརྡ་བྱ་རྒྱུ་ཡིན་པས། ཁྱེད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། དེ་ཡང་ད་འདི་བཞུགས་ཀྱི་གཟིགས་མོ་བ་རྣམ་པས་ད་ཤེས་གསལ་ལྟར་ང་ཚོ་བོད་རིགས་ནི་གླུ་གར་གྱི་རྒྱ་མཚོ་ཞིག་རེད་ལ། བོད་རིགས་མི་མང་ནི་སྣང་བ་སྤྲོ་ཞིང་གླུ་དབྱངས་ལེན་རྒྱུ་ལ་ཧ་ཅང་དགའ་པོ་ཡོད་རེད། ཁྱོད་ཚིག་གི་དཔེར་ན་ནམ་མཁའི་ལྷ་མོ་ཟེར་གྱི་ན། ཨ་རོ་ཁམས་པ་ཟེར་གྱི་ན། ང་ཡི་དོན་གྲུབ་ཚེ་རིང་ཟེར་གྱི་གི་འདི་འདྲའི་གཞས་མང་པོ་ཞིག་གོ་མྱོང་གི་རེད། དཔེར་ན་ང་རང་ཡིན་ན་ཡང་ཧ་ཅང་བག་ཆགས་ཟབ་ཞིག་དེ་ནི། གངས་རི་རྩེ་མོའི་ཡུལ་ལ་དེ་མཛའ་གཉེན་དོན་གྲུབ་ལགས་ཟེར་གྱི་གི་གཞས་དེ་ད་ལྟ་ཡིན་ན་བརྗེད་རྒྱུ་གཏན་ནས་མི་འདུག་ད་དེའི་རྩོམ་པ་པོ་ཡིན་ན་ད་རྒན་པད་ནོར་ལགས་རེད། རྒན་པད་ནོར་ལགས། འོ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འོ་ལགས་སོ། རྒན། ད་ང་ཡི་དོན་གྲུབ་ཚེ་རིང་ཟེར་བ་དེ་གཞས་དེ་དུས་ཚོད་ནམ་ཞིག་ལ་གནས་ཚུལ་ཅི་འདྲ་ཞིག་འོག་ལ་རྒན་གྱིས་དེའི་གཞས་དེ་བརྩམས་པ་ཡིན། ད་གཞས་དེ་ཞུ་བ་ད་1985འི་བར་དེ་བ་ཡིན་གྱི་ཡོད། ལགས་སོ། དུས་ཚོད་ནི་ང་ཁྱེད་རང་ད་ལྟ་ང་རང་ཚོ་གི་པེ་ཅིང་གི་ད་ཀྲུང་དབྱང་སློབ་གླིང་ཞུགས་མ་རེད། འོ་ལགས་སོ། འོ་དེ་ད་ཅིག་གི་གདངས་འཛོམས་ཀྱི་ཆེད་ལས་ཀྱི་སློབ་སྦྱོང་བྱས་བྱས། འོ་དེ་འོ་དེ་གི་སློབ་གྲྭ་ནང་ལོགས་བསྡད་པའི་སྐབས་ཡིན་པ། ལགས་སོ། ཨ་ནི་དེ་བར་དེ་85འི་ལོ་ལ་ཡ་ནང་ལ་ད་ང་རང་ཚོ་ནི་གུང་སེང་ཕ་ཡུལ་ལ་ལྷ་ས་ལ་ཡ། གུང་སེང་ཡ་ལྷ་ས་ལོག་འགྲོ་དུས་ཙ་ན། ཨ་ནི་དེ་དུས་ཙ་ནས་ང་རང་གི་ད་ལྟ་གི་ད་བཟའ་ཟླ་ཞུ་དགོས་རེད་བ། རེད་རེད་རེད། བཟའ་ཟླ་དེ་དུས་ཙ་ང་གཉིས་དགའ་རོགས་འགྲིག་པ་རེད། ཡ། ཨ་ནི་དེ་དུས་ཙ་ནས་གི་འདི་འདྲའི་གི་ཅིག་གི་ཕན་ཚུན་གི་བརྩེ་དུང་བྱུང་བ་རེད། བརྩེ་དུང་ཚད་དགོས་རེད། འོ་རེད། དེ་གི་བྱས་བྱས་ད་དུས་ཚོད་ང་ཚོ་སློབ་གྲྭ་སོང་ད་གལ་ཡོད་མ་རེད་བ། ལགས་སོ། ཅིག་གི་ག་རེ་ཟེར་རེད། སོ་སོའི་སེམས་པའི་གི་ཁྱད་ཆོས་ཟེར་ནའི་རེད། སེམས་པའི་གི་ད་ཅིག་གི་ཅིག་དེ་གི་ག་རེ་ཟེར་རེད། མི་བརྩེ་དུང་གི་ཅིག་གི་ཕུལ་ཡག་སོང་འདྲ་ཅིག་བྱས། ཨ་ནི་ང་རང་ཚོ་ད་ལྟ་དེ་ད་ཁྲེན་ཏུའུ་ཞུ་དགོས་རེད་བ། ཁྲེན་ཏུའུ་རེད་རེད། ཁྲེན་ཏུའུ་གི་གནམ་གྲུ་འབབ་ཐང་ལ་གནམ་གྲུ་ཕུད་མ་ཐུབ་བྱས་དེ་ལས་བསྡད་རེད། ཨོ་རེད། གནམ་གྲུ་སྒུག་ནས། ཨོ་དེ། གནམ་གྲུ་སྒུག་དེ་རྒན་ལགས་དགའ་རོགས་དྲན་དགོས་ཡོད་ས་ར། ཨ་ནི་དེའི་ནང་ལོགས་ལ་ཕ་གི་ང་རང་ཚོ་ད་མི་ངལ་གསོ་རྒྱབ་ས་འདུག་ག་མི་དེ། ལགས་སོ། དེ་ད་ག་སེ་ཉལ་བསྡད་ཡིན་པས། དེ་འདྲ་ཅིག་ལ་ཅིག་གི་ཚིག་དེ་བསམ་བློའི་ནང་ལ་འཁོར་ཡོང་ཉན་སོང་འདྲ་བྱས་བྱུང་བ། ཡ། ཨ་ནི་འོ་འདི་ཅིག་གིས་ད་ག་ཤོག་གུ་ཆུང་ཆུང་ཅིག་ལ་ཅིག་བྲིས་བྱས་ད་ག་ཟེར། འོ་ད་ཅིག་ང་རང་ཚོ་ཟིན་བྲིས་བཟོ་འདྲ་ཞིག་ད་ག་དེབ་བཞག་བཞག་ལགས་སོ། ངས་དེ་དུས་ཙ་ནས་ང་རང་ཚོ་ཀི་ཐག་ཡོད་པ། རེད། འོ་ད་ཀི་ཐག་གི་ད་ག་བཏང་བྱས། ཨ་ནི་ད་འདི་ཨ་ནི་དགོང་དག་ཅིག་ལ་ནང་ལ་ཡ་འདུག་སེ་བྲིས་ཡིན་པ། ཡ། ཨ་ནི་བྲིས་བྱས་འོ་དེ་འདྲས་དེ་འདྲས་བྱས་བྱས། ད་དེ་དུས་སོ་སོ་ཅིག་གི་ད་ལྟ་མི་སོ་སོའི་འདི་བཟའ་ཟླ་ཨ་ཅེ་ཞུ་དགོས་རེད་བ། རེད་རེད་རེད། འོ་འདུག་སེ་དེ་དུས་ཅིག་བཏང་བྱས་བཏང་བྱས་ག་འདྲས་སེ་འདུག་ཟེར། ཁྱེད་རང་མ་ཅིག་བཏང་ཡིན་ར། འོ་ད་ག་སེ་བཏང་། ཨ་ནི་མཉམ་པོ་འདུག་མཉམ་པོ་འདུག་ཟེར། མཉམ་པོ་འདུག་ཟེར། ཁོ་རང་དགའ་སོང་བས། ཁོ་རང་དགའ་སོང་། སེམས་འགུལ་དྲག་མོ་ཐེབས་ནས་ཨ། འོ་དགའ་པོ་བྱུང་སོང་། ད་ཡིན་ནའི་ད་ཅིག་ག་ཚད་ཅིག་ཁོ་ལབ་ནུས་ཀྱི་མ་རེད་བ་བུ་མོ། ཨོ་རེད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 ། སེམས་ནང་དགའ་ན་ཁ་ནས་དེ་འདྲ་ལབ་ཐུབ་མ་རེད། ཧ་ཅང་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་ཡང་སྙན་པོ་ཞེ་དྲག་འདུག་ཟེར། ཨ་ནི་ད་ང་རང་བསམ་ད་གཞས་དེ་ཨོ་ཙི་ཆགས་ཡོད་རེད་བསམ་བྱུང་བ། ལགས་སོ། ད་ནི་དེ་འདྲའི་བྱས་བྱས་ཕལ་ཆེར་ཨོ་འདུག་སེ་ང་ཚོ་སློབ་གྲྭ་འདུག་སེ་ཨ་ནི་གཞུག་གུ་མར་པེ་ཅིང་ལ་མར་ཕྱིན་བྱས། པེ་ཅིང་ང་རང་ཚོ་ད་འདི་སོག་མ་རེད། ང་རང་ཚོ་ད་ལོ་ལྟར་གྱི་པེ་ཅིང་གི་ས་གནས་ལ་ང་རང་ཚོ་བོད་རིགས་ཚང་མ་གི་ མཉམ་འཛོམས། དུས་ཚོད་མཉམ་འཛོམས་ལོ་གསར་ལ་འོ་དེ་དུས་ཚོད་བཏང་གི་རེད། ང་ཚོ་ད་འདུག་སེ་ཕར་ཚུར་བཏང་བྱས་ཧ་ཅང་དགའ་པོ་ཞེ་དྲག་བྱེད་ཀྱི་འདུག་བ། ཡ། དེ་འདྲ་དེ་འདྲ་བྱས་བྱས་ད་དེ་དུས་ང་རང་ཚོ་བོད་ཀྱི་དེང་རབས་ཀྱི་ད་གླུ་མ་ཞུ་མ་རེད། བྱས་ད་ཉན་ཨ་ནི་ཟླ་སྒྲོན་གྱིས་འོ་འདུག་སེ་ད་གཞས་དེ་ངས་བཏང་གི་ཡིན་ཟེར། ཨ་ནི་དེ་ག་རེ་ཟེར་རེད། ང་རང་ཚོ་མ་ཟེར་ན་གཞས་དེ་གོ་ཡོད་སོང་། ཨ་ནི་ཨ་ནི་ཁྱེར་སོང་བ། ལགས་སོ། ཁྱེར་བྱས་དེ་འདྲ་བྱས་བྱས་ཨ་ནི་ཁྱེད་རང་འོ་གཞས་དེ་ཁྱེར་བྱས་འདུག་སེ་སྤྲད་བཞག་བྱས་འདུག་སེ་མ་གཞི་ཨ་ནི་དེ་འདྲས་གལ་ཡོད་མ་རེད། རེད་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 རེད། དེ་འདྲ་ཅིག་ལ་མོ་རང་གིས་ང་ཤེས་ཀྱི་མི་འདུག་ག་མི། དངོས་གནས་བྱས་ན་མོ་རང་གིས་ཞེ་དྲག་སྦྱངས་ཤག་སྦྱངས། དེ་གས་གྲ་སྒྲིག་ཞེ་དྲག་བྱས་ཤག་ཡིན་ནའི། གཞས་དེ་གཏོང་གཏོང་གི། འོ། ཡ། ཡིན་ནའི་ང་ལབ་གི་མི་འདུག་ལགས་སོ། མ་ལབ་བྱས་ཁྱེད་རང་ཨ་ནི་ཉིན་གཅིག་གཅིག་གི་ད་ད་ནི་ང་རང་ཚོ་ད་ལྟ་菜馆ཕྱིན་མེད་པས། ཡོད་ཡོད། 菜馆ཕྱིན་ད་ད་ནི་དུས་ཚོད་ཙ་ནས་ཀྱི་ ད་དུས་སྐབས་ཀྱི་ད་གཞས་བཏང་མཁན་ང་རང་ཚོ་ད་རྒྱ་ནག་ནང་ལོགས་ལ་གཞས་བཏང་མཁན་ཨ་ནི་མང་པོ་ཅིག་གིས་ལྷ་ས་ཡོང་བྱས་ཅིག་དགོང་ཚོགས་ཚོགས་སོང་། ལགས་སོ། ཨོ་དེའི་ནང་ལོགས་ལ་ཨ་ནི་ཟླ་སྒྲོན་གྱིས་འོ་དེ་འདྲ་ས་དེ་ལབ་བྱས་ཚུར་ཡོང་བྱས་ད་དེའི་ནང་ལོགས་ལ་ང་གཞས་བཏང་ག་ཨམ་བོ་ཡོད་ཡིན་ནའི་ཡིན་གཅིག་མིན་གཅིག་དེ་དགོང་དགོང་ལྟ་ག་ཤོག་ཨ་ཟེར། ཁྱེད་རང་ཡ། ཨ་ནི་ལྟ་ག་ཕྱིན་མི། ཡ། ལྟ་ག་ཕྱིན་མ་རང་གི་གཞས་འདི་བཏང་སོང་ཨ། ཡ། འདི་གངས་རི་རྩེ་མོའི་ལ་དེ་ཨོ་ཟླ་ཉི་དོན་གྲུབ་ལགས་སོ། ང་དོན་གྲུབ་རྩེ་ལ་བཏང་བྱས་དེ་ངའི་གཞས་འདི་ཅིག་འདྲ་པོ་རེད་སོང་འདྲ་ཅིག་ཡིན་པས་སོང་འདྲ་མིན་པས་སོང་འདྲ་ཅིག་འདུག་ཨ། སོང་བ་འདྲ་ཅིག་ཡ། དེ་གཞས་དེ་སུ་ཡིན་ན་ད་དེ་གོ་མྱོང་ཞུ་ཐུབ་ས་འདུག་ཨ། དེ་ཞུ་གོ་ཞུ་གོ་ཟེར་ཏེ་ཧོ་དེ་ཟེར་ངའི་གཞས་རེད་འདུག་ཨ། དེ་ང་རང་དགའ་པོ་ཞེ་པོ་བྱུང་། ཁྱོད་ནི་དགའ་པོ་ཞེ་པོ་བྱུང་བ། ཡ་ཡ་ཡ། དགའ་པོ་ཞེ་པོ་བྱས་ད་དེ་ངའི་གཞས་དེ་རེད་ཤག་བསམ་བྱུང་བ། ཨོ་རེད་རེད། དེ་ནས་ཧ་ཅང་གི་སེམས་ནང་དགའ་པོ་ཞེ་པོ་བྱུང་། ད་མི་དེ་གི་གཡས་གཡོན་མི་ནི་ཧ་གོ་མ་རེད། ངའི་གཏམ་རྒྱུད་ཧ་གོ་མ་རེད། ཡིན་ནའི་ང་རང་ཕ་གི་དགའ་བྱས་པས་ཅིག་དངོས་གནས་ཞེ་པོ་ཅིག་དགའ་བྱུང་བ། ད་དེ་ངའི་གཞས་དེ་རེད་འདུག་ཨ། མི་ཞུ་གོ་ཞུ་ད་ནི་ད་ངས་དེ་གཞས་དེ་བཏང་བྱས་ད་དེ་དུས་ཙ་ནས་ང་རང་ཚོ་གི་ད་ལྟའི་གི་གཞས་ཀྱི་ད་རོལ་ཆའི་གི་ད་ལྟ་གི་གློག་གི་ད་ལྟ་ང་རང་ཚོ་གི་རམ་སྐྱོར་ཞུ་མ་རེད། རེད་རེད། ད་རོལ་ཆ་དེ་ཡག་པོ་ཞུ་དུས་ཙ་ནས་དང་པོ་གོ་དུས་ཙ་ནས་རོལ་ཆ་དེ་སྙན་པོ་ཞེ་པོ་ཅིག་ཚུར་སྦྱར་འདུག་ཨ། ཨོ་ལགས་སོ། རོལ་ཆ་དང་ ཨ་ནི་ནང་ལས་ནས་སྐྱིད་པོ་ཞེ་པོ་འདུག་ཨ། གང་ལྟར་ཅིག་པད་དེ་སེམས་ནང་གོ་གོ་ཡོང་འདུག་ཨ། ད་དགའ་པོ་ཞེ་པོ་བྱུང་བ། ཡ། ད་སང་ཉིན་དེ་ཕྱིན་མི། ཡ། ད་ཕྱིན་བྱས་ད་མི་མོ་རང་རང་ལ་འདི་གཅིག་གིས་ང་ཚོ་གར་སོང་ར་མི་ཁ་བཏགས་རུ་ཅིག་གཡོག་བྱས་གཅིག་གིས་འདི་རུ་བ་མི་ཁ་བཏགས་ལེགས་པོ་རུ་བ་མི། ལགས་སོ། བ་བྱས་ཅིག་ད་ཐུགས་རྗེ་ཆེ་འདི་རང་གི་གཞས་དེ་ཡག་པོ་ཞེ་དྲག་བཏང་ཡོད་ཟེར། འོ། ཡ། ད་མོ་རང་གིས་ད་ཐུགས་རྗེ་ཆེ། ང་གཉིས་གཉིས་གཅིག་པ་རེད། ད་ཡིན་ནའི་ངས་ངས་ལ་རྒན་ལགས་ཁྱེད་རང་འདུག་སེ་ལབ་མེད་ས་ལབ་མེད། ཡིན་ནའི་ད་སྐད་གཉིས་གཉིས་ཀ་གཅིག་གཉིས་ཤིག་ད་ང་རང་ཚོ་རྒྱ་སྐད་བྱས་ན། རེད་རེད་རེད། བོད་སྐད་བྱས་ན་ད་ཐོབ་རྒྱག་གོ་རྒྱག་ཅིག་ལ་ད་འོ། རེད་རེད་རེད། འདི་གཅིག་ཡིན། རེད་རེད་རེད། ཨ་རེ་དེ་འདྲ་ཅིག་དེ་ད་ནས་འདི་གི་དགའ་པོ་ཞེ་པོ་བྱུང་བ། དེ་ནས་བྱས་བྱས་ཉི་མ་ཁ་ཤས་ཅིག་ནས་ཅིག་ང་རང་ཚོ་འདི་གི་ལྷ་སའི་གི་ཁུལ་དེ་བ་གི་ཕྱི་ལོགས་དེ་བ་ཏེས་ཏེས་སྟོན་གི་འདུག་བ། ལགས་སོ། དེ་ནས་དེ་འདྲ་བྱས་བྱས་མི་ཨ་ནི་དུས་ཚོད་ཅིག་ལོ་གཅིག་ཕྱིན་མ་ཕྱིན་ཅིག་ལ་ད་ག་སེ་དགའ་པོ་ཞེ་པོ་ཅིག་གིས་དེ་འདྲ་བྱས་བྱས་ང་རང་རང་ལས་ཁོ་གི་སེམས་ཤུགས་ཞེ་པོ་སྐྱེས་བྱུང་བ། ཡ། ད་ང་སློབ་གྲྭ་ཐོན་བྱས་རེད་བ་མི། རེད་རེད་རེད། སློབ་གྲྭ་ཐོན་བྱས་དེ་ཅིག་གཞས་དེ་ཡིན་གཅིག་མིན་གཅིག་ཡག་པོ་བརྩམས་དགོས་ཀྱི་འདུག། སོ་སོ་ལ་ད་ལེགས་གྲུབ་ཏུ་མ་སོང་ན་དེ་བྱུང་ད་ཨ་ནི་སེམས་པའི་ནང་ལ་སེམས་ཤུགས་ཞེ་པོ་སྐྱེས་བྱུང་བ། ཨོ་རེད། ད་མང་ཚོགས་དངོས་གནས་དྲང་གནས་ངའི་གཞས་དེ་དགའ་པོ་བྱས་ཏེ་ད་ངས་དངོས་གནས་དྲང་གནས་བྱས་ན་མ་གཞི་སོ་སོ་ལ་སེམས་ཤུགས་ཞེ་དྲག་སྐྱེས་འདུག་བ། ཨ་ནི་གཞས་ཞེ་དྲག་བྲིས་པ་ཡིན། བྲིས་བྱས་མོ་རང་རང་གིས་ད་གཞས་ཞེ་དྲག་བཏང་རེད། ལགས་སོ་ལགས། ད་བོད་པ་དང་ང་ཚོ་དང་མཉམ་པོ་བོད་པ་དང་གླུ་དང་གཞས་གཉིས་ད་མཉམ་དུ་ལོ་རྒྱུས་ཀྱི་བརྒྱུད་རིམ་ནང་མང་པོ་འགྲོ་བ་རེད་བ། རེད་རེད། དེ་དུས་རབས་ཀྱི་ད་གསར་རྩོམ་གྱི་གླུ་དེ་ཡིན་ན་ད་ལོ་རབས་80་པ་ནས་འགོ་བརྩམས་ནས་མང་པོ་ཅིག་དེ་བྱུང་བ་རེད། རེད། ད་རྒན་ཁྱེད་རང་གིས་ལྟ་བ་ཡིན་ན་ལོ་རབས་80་པའི་གི་ནང་ལ་གཞས་ག་འདི་ག་འདི་གི་རྒན་ཁྱེད་རང་ལ་བག་ཆགས་ཟེར་དགོས་ན་འདྲ། ད་ལྟ་འོང་འདི་ལ་གཞས་སྙན་པོ་དེ་འདྲ་ཡོད་ས་ནས་མ་ཞུ་དགོང་མོ་ཉལ་འོང་འདི་ལ་ད་རུང་དྲན་འདུག་གི་ན་ག་འདི་ག་འདི་ཡོད་དེ་རེད། ག་འདི་ལོ་རབས་80་པ་ ཧ་ཅང་མང་པོ་འདུག་ད་དེ་དུས་ཙ་ནས་ག་རེ་ཟེར་ན་ད་གཅིག་གི་ང་རའི་བསམ་ཚུལ་བྱས་ན་ཕལ་ཆེར་གྱི་ད་ང་ཚོ་ང་མ་ཚད་པའི་ང་རང་ཚོ་ད་རྩོམ་པ་པོ་མང་པོ་ཡོད་རེད་བ། བོད་ཀྱི་ཧ་ཅང་གི་སྐད་གྲགས་བོད་ཀྱི་ཨ་ནི་སྒྱུ་རྩལ་སྒང་ལ་ཧ་ཅང་གི་བྱ་གཞག་གི་སྒང་ལ་ལས་ཀ་ཡག་པོ་བྱེད་མཁན་མང་པོ་ཡོད་རེད་བ། ལགས་སོ། དེ་ང་རས་བྱས་ན་ཕལ་ཆེར་དེ་ཡོང་ཡག་དེ་ང་རང་ཚོ་ཕ་མེས་ཀྱི་ རིག་གནས་ཀྱི་ རྣམ་པའི་གི་འོ་འདུག་རྣམ་པའི་གི་ཧ་འདི་རེད་བ། བྱས་ཙང་དེ་ང་རང་ཚོ་ད་དམངས་གཞས་ལ་སོགས་པ་ད་དེ་གཞས་ཡག་པོ་སྔ་མ་ནས་ད་ཞེ་དྲག་ཡོད་རེད་བ། དེ་ཕལ་ཆེར་ དམངས་གཞས་དང་། འོ་དམངས་གཞས་ཀྱི་ཨ་ནི་མི་དེ་གྱད་ལ་རེད་བ། ང་རང་ཚོ་མ་སོང་ན་ཨ་ནི་བྱིན་རླབས་དང་མ་སོང་ན་ཧ་ཅང་གི་ཡག་པོ་བྱུང་བྱས་ཨ་ནི་ད་ལྟའི་གཞས་ད་ལྟ་ངའི་གཞས་དེ་ཚོ་ཡ་རེད། ག་རེ་ཟེར་ང་རང་དེ་འདྲ་མེད་འགྲོ་སེམས་ག་རེ་ཟེར་ན་དེ་སྔས་མ་སོ་སོ་ང་ཚོའི་ཕ་ཡུལ་དང་ང་རང་འདི་ཞིང་པའི་སྤུ་གུ་རེད་བ། ཨ་ནི་ཞིང་པའི་ནང་ལོགས་ལ་དམངས་གཞས་བཏང་གི་རེད། ཡང་ལ་སོགས་པ་ད་བོད་པའི་གཞས་ཆོག་ཏུ་ཡོད་རེད་བ། འོ་འདི་འདྲ་ཟེར་དུས་སྦྱོང་བརྡར་དང་ཡང་མིན་ན་འདི་འདྲ་ཟེར་དེ་བྱུང་རྒྱུ་མེད་འགྲོ་བསམ་བསམ་འདུག་ཨ་ནི་དེ་དུས་དེ་འདྲ་ཡིན་དུས་ཙ་ནས་ང་རང་ཚོ་ད་ལྟ་གཞས་བསྡུ་དུས་ཙ་ནས་ཁྱེད་རང་གསུང་ཡང་ཏག་ཏག་རེད། ལོ་རབས་90་ནང་ལ་གཞས་མང་པོ་ཡོད། ད་མང་པོ་དུས་དུས་ཙམ་ད་ཅིག་གི་སྐབས་དེ་དུས་ཀྱི་གཞས་འབྲི་མཁན་ཡིན་ནའི་རེད། ཡང་མིན་ན་ཅིག་གི་གཞས་བཏང་མཁན་ཡིན་ནའི་རེད། ཧ་ཅང་གི་དཔེ་མི་སྲིད་ཀྱི་སེམས་པའི་སྒང་ནས་བྱས་ན་ཡིན་ནའི་གུས་ཞབས་བྱེད་དགོས་ཡ་དང་ཡང་མིན་ན་ཅིག་གི་མིག་དཔེ་བྱེད་དགོས་ཡ་གི་མི་ཤ་སྟག་རེད། ཨོ་ག་རེ་ཟེར་ན་དེ་དུས་ཙ་ནས་ཀྱི་ཁྱེད་རང་དཔེ་ཆ་བཞག་ན་རྒན་མ་ལོ་ལགས། ཨོ་མ་ལོ་གི། རྒན་མ་ལོ་ལགས། དེ་ནས་ང་རང་ཚོ་གི་སོ་མ་ནི་ལགས། ཨོ་དེ་ནས་སོ་མ་ལི། ཨོ་སོ་མ་ལགས། ཨོ་ལགས། དེ་ནས་ང་རང་ཚོ་གི་ད་ལྟ་དབང་འདུས་ལགས། ཚིག་འབྲི་མཁན་དབང་འདུས་ལགས། ཨོ། ཨ་ནི་དེ་ལོ་ཞུས་པའི་ད་དུང་ཚིག་འབྲི་མཁན་ང་ཚོ་གི་རྒན་ཚེ་རིང་དོན་གྲུབ་ལགས། དང་རྩོམ་མཁན་ད་དུང་ང་རང་ཚོ་གི་ཅི་ཨ། འཆི་མེད་ལགས། སྟག་ཚེ་རིང་ལགས། ཨ་ནི་ལ་སོགས་པའི་ད་ལྟ་དགེ་ལེགས་ལགས། གཞས་ཧ་ཅང་སྙན་པོ་ཞེ་དྲག་ཡོད་རེད། དགེ་ལེགས་ལགས་ད་ལྟ་གཞས་ཁྱེད་རང་ད་ལྟ་དེ་ང་རང་ཚོ་མཆོད་ཆང་ལ། མཆོད་ཆང་ལ་ནི་སྦྲང་རྩི་རྣམས་དང་། ཧ་ཅང་གི་དཔེ་ད་དུས་རབས་དེ་དུས་ད་ནི་ང་རང་ཚོ་བོད་པའི་གི་དེ་དུས་བེད་སྤྱོད་ཞེ་དྲག་ཡོད་མ་རེད་བ། ཆང་འདི་དག་དེ་དུས་དེ་ཏག་ཏག་དེ་ཡང་ཆང་གཞས་རྙིང་པ་མ་རེད་བ། རེད་རེད་རེད། ཆང་གཞས་སྒང་ནས་བྱས་ན་ཏོག་ཙམ་གསར་པ་བྱས་བྱས་དེང་རབས་ཀྱི་འདི་ནང་ལོགས་ལ་ཚུད་ཡོད་རེད་པ། ཧ་ཅང་ཡག་པོ་ཞེ་དྲག་ཡོད་རེད། ཨ་ནི་སོ་མ་ལགས་གཞས་ནི་འདི་ན་མ་ཁྱེད་རང་གི་ཨ་ནི་ད་ལྟ་གཞས་དེ་ཚོ་རེད། ཁྱེད་རང་དེ་ན་མ་བྱས་བྱས་གངས་རིའི་ཕུགས་བསམ་ལ་སོགས་པ་མང་པོ་ཞེ་དྲག་ཡོད་རེད། དེ་ནས་འདི་ནས་མ་བྱས་བྱས་ད་ལྟ་ང་ཚོ་གི་ད་དུང་རྒན་བསོད་ཚེ་ལགས་ཞུ་མཁན་ཅིག་རེད། ཚིག་ཧ་ཅང་ཡག་པོ་རེད། ང་ཡི་ཕ་ཡུལ་ཟེར་ཏེ། ང་ཡི་ཕ་ཡུལ་མ་རེད། བརྩེ་བའི་ཕ་ཡུལ། བརྩེ་བའི་རང་གི་ཕ་ཡུལ་ན། ཧ་ཅང་གི་གར་སོར་ད་སེམས་ན་སེམས་གཏིང་ནས་ལྷ་ས་མཐོང་བ་མ་ཚོར་ཡག་གི་ཁྱེད་རང་ཨ་ནི་ར། རེད་རེད་རེད་རེད། རི་ལུང་ཚང་མ་སེམས་ནང་ལ་ས་བཀྲ་ནང་ད་འཁོར་ཡོང་འདུག་བ། དེ་ཡག་པོ་ཞེ་དྲག་རེད་འདུག་བ། དེ་ནས་འདི་ན་མ་བྱས་བྱས་ད་ལྟ་ང་རང་ཚོ་གི་གཞས་ད་ལྟ་མང་པོ་ཡོད་རེད་ད། རྒན་མ་ལོ་ལགས་ཀྱི་ད་ལྟ་གཞས་ད་ལྟ་ཁྱེད་རང་ཚོ་ཨ་རོགས་ཁམས་པ། ད་ཉི་མ་སེམས་ལ་ཤར་ཤར་ད། ཨ་ནི་ད་དུང་སེམས་པ་དཀྲུག་པ་མ་ན། ད་ལ་སོགས་པ་ད་དུང་འོ་འདི་རྩོམ་པ་པོའི་ནང་ལ་དེ་ན་བློ་ཚེ། བསྟན་པ་ལགས། ཧ་ཅང་གི་ཡག་པོ་ཞེ་དྲག་ཡོད་རེད། ལྷ་སའི་བུ་མོ། ཟེར་ཡ་ད་ལྟ་ད་དུང་གཞས་དེ། དེ་སྐབས་དེ་དུས་ཟེར་ན། ཤང་ཤང་ཆུ་མོ་ཁ་ས་ཆེ་འོ། བསྟན་པ་ལགས་གཞས་དེ་དགའ་པོ་ཞེ་དྲག་ཅིག་རེད། བྱས་ཙང་དེ་སྐབས་དེ་དུས་ཟེར་ན་གི་གཞས་ལྟ་མཁན་ཡིན་ནའི་རེད། རྩོམ་མཁན་ཡིན་ནའི་རེད། སེམས་ནང་ལ་ཅིག་ལས་ཡོད་མ་རེད་ད། རེད། ལྷོད་མ་འགྲིག་པ་ཟེར་གི་རེད། ད་དེ་རིང་སང་ཉིན་ལ་ལ་མི་མང་པོ་དེ་འདྲ་ལབ་གི་འདུག་གི། དེ་ག་འདྲ་ཟེར་གི་འདུག་ཟེར་ན། ཨོ་ད་ང་ཚོ་བོད་ཀྱི་གཞས་དེ་ཚོ་ལོ་རབས་80་པ་དང་དེ་90་ཡས་མས་དེ་ཚོ་བོད་གཞས་སྙན་པོ་ཞིག་ད་ལྷ་ས་སྐད་ཟེར་ན་ཞེ་པོ་འདུག་ང་ཚོ་ཁམས་སྐད་ཟེར་ན་ཡག་མོ་སྤྲོ་མོ་ཡོད་ཟེར་གི་དེ་འདྲ་འདུག་ཨ་གི་ལ། སྐད་ཆ་རུ་ལྟ་ན་དེ་འདྲ་གི་གཞས་མང་པོ་འཐེན་ཡག་གི་རྒྱུ་མཚན་འདྲ་པོ་ག་འདྲ་འདུག་ད་ང་རང་བྱས་ན་ཕལ་ཆེར་ད་ག་འདྲ་ཤོར་རེད། ད་དེ་སེམས་གཏིང་གི་འདི་མེད་འགྲོ་བསམ་གི། ཅ་ཅི་ང་རང་སྙིང་བཅུད་དུ་མ་སོང་ན། ད་ཐ་ན་ཁག་ཡོད་ཀྱི་མ་རེད། ཕལ་ཆེར་དུས་རབས་ཀྱི་གོམ་འགྲོས་དང་པོ་འགྲོ་རེད་བ། རེད་རེད། བྱས་ཙང་ཁག་ཡོད་ཀྱི་མ་རེད། ཕལ་ཆེར་ད་ཚང་མ་ལ་དཀའ་ལས་ཏོག་ཙམ་ཏོག་ཙམ་ཡོད་རེད་བ། རེད། བསམ་བློའི་དཀའ་ལས་ཡོད་རེད། ལས་ཀའི་དཀའ་ལས་ཡོད་རེད། སྤྱི་ཚོགས་སྐོར་རྦད་དེ་ཡ། དགོས་རྒྱུ་མང་པོ་ཡོད་རེད། ཁུ་བྱུག་སྐོར་ཞིག་ར་འགྲོ་རྒྱུ་ཟེར་ནས་རེད་བ། འོ་བྱས་ཙང་ཕལ་ཆེར་ཉི་མ་རེ་རེ་གཞས་རེ་རེ་ཐོན་ནས་ཕལ་ཆེར་འདི་ཁྱབ་ཐུབ་མ་ཐུབ་པའི་བཟོ་ཞིག་འདུག་བ། ད་རྦད་དེ་ཆུ་ཚོད་རེ་རེ་ལ་གཞས་རེ་རེ་བཏང་ནས་ཁོ་ད་ལྟ་འདུག་སེ་ང་རང་ཚོ་མ་སོང་ད་འདི་འགྲོ་གི་ཡོད་རེད་བ། ག་རེ་ཟེར་དགོས་རེད། ག་འདྲས་ཞུ་དགོས་རེད། ད་ཞུ་དགོས་ལས་པའི་ཁོས་གི་འདི་འདྲ་ཞིག་འདུག་བ། བྱས་ཙང་ཕལ་ཆེར་དུས་རབས་དང་དུས་རབས་བྱེད་དུས་ཙ་ནས་ཕལ་ཆེར་སྐབས་དེ་དུས་ཙ་ནས་ཀྱི་གཞས་ཐོན་ཡག་དེ་ཕལ་ཆེར་བོད་ཀྱི་རིག་གནས་གང་ད་གཞས་ཀྱི་ང་རང་ཚོ་ད་ཅིག་གི་རོལ་དབྱངས་སྒྱུ་རྩལ་རིག་གནས་ཤོག་མ་རེད། རེད་རེད་རེད། དེའི་སྒང་ལ་ཕལ་ཆེར་ཕྲན་ཙམ་གྱི་ཕལ་ཆེར་ཏོག་ཙམ་མེད་འགྲོ་བསམ་བསམ་ཅིག་འོ་དེ་འདྲ་ཞིག་རེད་འདུག་རེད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 ། བོད་ལྗོངས་སློབ་གྲྭ་ཆེན་མོའི་སྒྱུ་རྩལ་སློབ་གླིང་གི་རྒྱལ་ཁབ་ཀྱི་རིམ་པ་དང་པོའི་དེང་རབས་བོད་ཀྱི་རོལ་དབྱངས་པ་གྲགས་ཅན་པད་ནོར་ལགས་ནི། དུས་རབས་20འི་ལོ་རབས་60་པར་བོད་ལྗོངས་རྒྱལ་རྩེ་ས་ཆ་ལ་སྐུ་འཁྲུངས། པད་ནོར་ལགས་ཀྱིས་ང་ཡི་དོན་གྲུབ་ཚེ་རིང་དང་། ཤམ་བྷ་ལ་ལྗོངས་མི་རིགས་ཞེས་པ་སོགས་མར་དང་གཙང་པོའི་དྲི་ཞིམ་འཐུལ་བའི་གླུ་དབྱངས་མང་པོ་ཞིག་གི་ཚིག་དང་དབྱངས་བརྩམས་པས། ཁོང་གི་གླུ་དབྱངས་མང་པོ་ཞིག་རྒྱལ་ཕྱི་ནང་གཉིས་སུ་ས་ཁྱབ་རྡོ་ཁྱབ་ཏུ་གྱུར། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་གྱིས་བོད་ཀྱི་རོལ་དབྱངས་པ་གྲགས་ཅན་པད་ནོར་ལགས་དང་མཉམ་དུ་ཁོང་གི་རོལ་དབྱངས་བརྩམས་ཆོས་སྐོར་ནས་ཁ་བརྡ་བྱེད་ཀྱི་ཡོད་པས། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ད་རྒན་ལགས་ཀྱིས་གཞས་དབྱངས་སྐྲུན་རྩོམ་པ་པོ་གཅིག་གིས་ད་གདངས་གཅིག་བརྩམས་ས་དེ་མང་ཚོགས་ཀྱིས་དགའ་པོ་ཅིག་བཟོ་འོང་དུས་རྒན་ཚོ་སེམས་པ་སྐྱིད་པོ་འདུག་པས། སྐྱིད་པོ་ཞེ་དྲག་འདུག་ཁྱེད་རང་ད་གཞས་དེ་ཁྱེད་རང་ཐེངས་མ་གཅིག་གི་ད་ལྟ་ངའི་གཞས་གངས་དཀར་ཟེར་མཁན་དེ་རེད། གངས་དཀར་ཟེར་མཁན་དེ་གཞས་དེ་ང་ཁྱེད་རང་ལུང་པ་གཙང་གི་གྲོ་མོ་ཡོད་པ་ལ། ལགས། གྲོ་མོ་ལ་དེ་སྔོན་དུ་བ་ང་འགྲོ་མྱོང་མེད། ཨ་ནི་གྲོ་མོ་མ་ལ་དེ་ཕ་རི་ས་ཞིག་འདུག་ཕ་རི་གི་སྤང་རེད་འདུག་ང་རང་། ལགས་སོ། སྤང་ལྗོངས་རེད་ཟེར། ཨ་ནི་དེ་ད་ག་ས་ཉལ་བསྡད་ཡིན་པ། རྒན་ཁྱེད་རང་། ཏོ་ཡ། ཉལ་བསྡད་ཡིན་པ་ད། ནུབ་མོ་འདི་གླེང་འགྲོ་རེད་བྱས་ད་ཧ་གོ་མ་དེ། གངས་དཀར་ཟེར་གཞས་དེ་ང་རང་ཚོ་རྒྱང་བསྒྲགས་ཡོད་པ། ལགས། སྔོན་མ་རྒྱང་བསྒྲགས་འདྲ་མེད་པས། ཡོད་ཡོད་ཡོད་ཡོད། འོ་དེ་འདྲ་ཅིག་བཏང་སོང་། ད། ལམ་སང་ཁོ་ར་ལུང་པ་དེ་ད་སྔ་མ་ནས་ལབ་པའི་གི་ཚོར་སྣང་ཞིག་འདུག་ག་སོ་སོ་ད་རྦད་དེ་འབྲེལ་བ་དེ་རྦད་དེ་ད་ཚེ་སྔ་མའི་ལས་སོང་ར་ཅིག་ལམ་སང་ཅིག་གི་ འཕྲོད་པོ་ར་ མོ་འཕྲོད་པོ་ར་ཅིག་ད་ཅིག་གི་ལམ་སང་བར་ཐག་ཉེ་པོ་ཞེ་པོ་ཆགས་འགྲོ་གི་འདུག་ག་ཡ། ད་སེམས་འདི་ལས་སྐྱིད་པོ་མི་འདུག་ད་ཅིག་ད་སོ་སོ་ཅིག་འགྲོ་བ་མི། ཨོ་རེད་རེད་རེད། གང་ག་ཚེ་ག་རེ་རེད། ཡིད་ཆེས་ན་ཅི་རེད། གོ་དེ་ནས་ཏང་ཏ་ཏང་ཏ་ར་ཏང་ཏང་ཏ་ར་ཏང་ཏ་ར་ཏ་ར་ཁ་ཐོས་ཤིག་གངས་རི་དཀར་པོའི་ཧི་མ་ལ་ཡའི་རི་ཡོ་དེ་རེད། ཨོ་དེ་རེད། ཨོ་དེ་རེད། ང་ཚོས་ན་རྒན་ལགས་གཞས་མང་པོ་གཏོང་ཤེས་ཀྱི་ཡོད་ས། ཐུགས་རྗེ་གནང་། ཐུགས་རྗེ་གནང་ལགས། ཐུགས་རྗེ། བྱས་ཙང་འོ་དེ་འདྲ་རེད། དེ་བྱས་སེམས་པ་སྐྱིད་པོ་རེད་བ། གཞན་པ་མི་མང་པོ་གི་ཡིན་འདོན་ཤེས་ན་ད་ངེད་ལ་གཏོང་ཤེས་དུས་རྒན་སེམས་དགའ་གི་རེད། ཧ་ཅང་དགའ་བོ་ཞིག་རེད། ཐུགས་རྗེ་གནང་། ཧ་ཅང་དགའ་བོ་འདུག་ཡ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 ། དེ་འདྲ་དེ་འདྲ་རེད་བྱས་བྱས་ཨ་ནི་འོ་ཁྱེད་རང་འོ་འདུག་སེ་བཤད་རུ་ཅིག་སོ་སོ་ད་འོ་དེ་འདྲ་སེ་ཉམས་མྱོང་ཕྲན་ཙམ་ཕྲན་ཙམ་བྱུང་བྱས་ཨ་ནི་ཡང་སོ་སོ་གི་གཞས་རྩོམ་པའི་ནང་ལོགས་ལ་ལམ་བུའི་ནང་ལོགས་ལ་ཧ་ཅང་གི་ད་མང་པོ་འཕྲད་ཀྱི་འདུག་བ། གཅིག་ནས་སོ་སོའི་དུས་རབས་དང་ཏག་ཏག་བསྡད་པ། གཉིས་ནས་ཕ་ཡུལ་གྱི་ད་ཡང་མིན་ན་གཅིག་གི་སོ་སོའི་མི་རིགས་ཁྱད་ཆོས་ཡི་ད་དེ་གལ་ཆེན་པོ་རེད་བ། དེ་གཅིག་བཙལ་ན་ཡང་སོ་སོ་ཡང་ཁུར་པོ་གཅིག་རེད་ཤག་བྱས་ཙང་ག་ལེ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 ་བྱས་བྱས་ད། དེ་རིང་དུ་འདུག་སེ་སྤོ་ཐུབ་དེ་ཧ་ཅང་གི་བཀྲ་ཤིས་རེད་ཤག་རྒན་ལགས་ཀྱི་ཕལ་ཆེར་གཞས་1000་ཁ་ལ་བརྩམས་འདུག་ཡོད་རེད་ཟེར་དེ་ན་དྲན་གི་འདུག་དེ་ལ་ལ་གི་ཡིད་ཆེས་ཡ་མི་འདུག་མི་གཅིག་གིས་གཞས་1000་ག་ན་བརྩམས་ཐུབ་གི་རེད་ཟེར། ཡོད་དེ་རྒན་ལགས་ཀྱི་ཚོད་ཚོད་ཅིག་བཤད་ན་རྒན་ད་ལྟ་བར་ལ་མི་ཟེར། རྒན་ལགས་དགུང་ལོ་ནི་ཆུང་ཆུང་ཡིན་ཟེར། དགུང་ལོ་51་52་བུད་པ་ཙམ་གྱི་རེད་བ། རྒན་ལགས་དེ་མ་གཏོགས་མ་རེད། གཞས་1000་ས་སྤྲད་དེ་བདེན་པ་རེད་པས་རྒན་ལགས། ཨོ་ཕལ་ཆེར་རེད། ཨོ་ཕལ་ཆེར་རེད། བདེན་པ་རེད་པས། རེད་རེད་ལ། ཡ། དེ་ག་རེ་ཟེར་ན་ཁྱེད་རང་ང་ད་དེ་ཉིད་ད་ད་ལོའི་བར་ལ་ཞེ་དྲག་བྱུང་མ་སོང་། ད་དེ་ག་རེ་ཟེར་ན་སོ་སོ་ལོ་སླེབས་ཨ་ནི་ཕལ་ཆེར་ད་ལྟའི་དུས་ཀྱི་ར་ལོ་བསམ་བློ་བཏང་པའི་དུས་ཚོད་ཡིན་པ། ག་རེ་ཟེར་ན་སོ་སོ་ལས་ཀ་མང་པོ་ཞེ་དྲག་བྱས། ལམ་བུ་འདི་ལ་མ་ཕྱི་ལས་ཅིག་ཕྱི་ལོགས་ལྟ་ཡག་གི་དུས་ཚོད་རེད་བ། བྱས་ཙང་སོ་སོ་དེའི་སྐད་ཅིག་གིས་ད་ང་རང་ཚོ་མ་སོང་ན་གཙང་སེལ་རུ་བྱས་བྱས་ཨ་ནི་གཞུག་དེ་ག་འདྲས་འགྲོ་གི་འདུག་ག་ཅིག་ད་ལྟ་དུས་ཚོད་དེ་འདྲས་ཅིག་སླེབས་སོང་། ད་དེའི་སྔས་དེ་ཁྱེད་རང་སོང་ཡང་ཏག་ཏག་རེད། ངས་ཉི་མ་རེ་རེ་སོ་སོ་ལ་ལས་འགན་ཡོད། ལས་འགན་དེ་ག་རེ་ཟེར་ན་ངས་ཉི་མ་རེ་རེ་གཞས་ག་ཚད་ག་ཚད་ག་ཚད་བྲིས་ཡ་དེ་ཡིན་གཅིག་མིན་གཅིག་མ་བྲིས་ན་སོ་སོ་ཉི་མ་རེ་གི་ལས་ཀ་ཚར་གི་མི་འདུག་ག་བྱས་ཙང་དེ་མ་བྲིས་ན་ཡོང་གི་མི་འདུག་ཨོ་ལགས་སོ། ག་རེ་ཟེར་ན་སོ་སོ་གི་ད་ཅིག་གི་སོ་སོའི་གི་ང་ཚོའི་དེ་རོལ་དབྱངས་སོང་ད་ཨ་ནི་ཡི་གེ་གང་ནས་བྱས་ན་ཉིན་ཐོ་དང་གཅིག་པ་རེད་བ། ངས་ཉི་མ་རེ་རེ་ཚོར་བ་ག་རེ་འདུག་གས། མི་ག་རེ་མཐོང་བྱས་ཅིག་གི་སོ་སོ་ལ་ཚོར་བ་ཡོང་གི་རེད་བ། དེ་ག་རེ་མ་འདྲ་ག་རེ་འདུག་སྔ་དྲོ་ག་རེ་འདུག་གས། དགོང་དག་ག་རེ་འདུག་ཉིན་གུང་ཚོར་བ་འགྱུར་ལྡོག་ག་རེ་འདུག་གས། འོ་དེ་ལ་དཔག་པའི་ངས་ཨ་ནི་གཞས་ཆུང་ཆུང་དུ་ཏུག་ཏུག་བྲིས་དུས་ཙ་ནས། ཧ་ཅང་ང་རང་གི་ཆེད་ལས་ཀྱི་ཕན་ཐོགས་ཞེ་དྲག་འདུག་ད་ང་ཚོ་ཡིན་ན་ང་ཚོའི་ཆེད་ལས་དེ་གཞས་གཅིག་པོ་མ་རེད་བ། ང་ཚོ་ད་རོལ་དབྱངས་ཟེར་བ་ར། རོལ་དབྱངས་ག་ནས་བྱས་ན་གཞས་དེ་ཆ་ཤས་གཅིག་རེད་བ། ཆུང་ཆུང་གཅིག་རེད་བ། ཡིན་ནའི་གཞས་དེ་གི་ང་རང་ཚོ་མ་སོང་ན་ད་རྒྱ་སྐད་ནས་བྱས་ན་ཏུང་ཅི་ཟེར་བ་ར། ཏུང་ཅི་ད་ཀུན་སློང་དེ་གལ་ཆེན་པོ་རེད་འདུག་བ། དེ་ཆུང་ཆུང་དེ་བྲིས་ཚར་སོང་ན་ཆེན་པོ་བཟོ་ཡ་ལ། ད་དེ་བོད་ཀྱི་ཁོ་ཡོད་རེད། མ་དེ་ཡོད་རེད་བ། རེད་རེད། བྱས་ཙང་གལ་ཆེན་པོ་ཞེ་དྲག་རེད་ཤག་དེ་འདྲ་ཡིན་དུས་ཙ་ན་ངས་དེ་སྔས་དེ་འོ་སོ་སོའི་ད་ལས་ཀའི་གི་ཅིག་གི་བྱེད་སྟངས་ཡིན་ནའི་རེད། བྱས་ཙང་ཉི་མ་རེ་རེ་ཡིན་གཅིག་མིན་གཅིག་གཞས་ཁ་ཤས་ཅིག་བྲིས་ཐུབ་བྱེད་ཀྱི་ཡོད། ཨོ། ད་ཡང་དེ་བྲིས་ཐུབ་འདུག་ཉི་མ་གཅིག་ལ་གཞས། འོ་བྲིས་ཀྱི་ཡོད། རྒན་ལགས་བརྒྱུད་སྤྲོད་བྱས་ན་ཉི་མ་གཅིག་ལ་གཞས་མང་ཤོས་ནས་ག་འདྲས་བྲིས་ཐུབ་ཡོད་དེ་ཟེར། སྐབས་རེ་ལྔ་ཙམ་བྲིས་ཐུབ་ཀྱི། ཨོ། སྐབས་རེ་བདུན་ཙམ་བྲིས་ཐུབ་ཀྱི། ཨོ་ཧོ། ད་ཡང་དེ་ལ་ཡག་སྡུག་ཡོད་མ་རེད་ད། རེད་རེད་རེད་རེད། སོ་སོའི་མིང་། ང་རས་ཡག་པོ་ཡོད་བསམ་ནས་མི་ཁོ་དངོས་གནས་བྱས་ན་ཡིན་རུ་བ་མི། ཉན་མཁན་ཚོ་ཉན་མཁན་ཚོ་རུ་བ། ཁོ་དུས་ཚོད་ཀྱི་ཁོ་ལ་སྐར་མ་རྒྱག་རུ་བ། ཨོ་རེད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 ། བྱས་ཙང་དེ་ཡང་སོ་སོའི་གི་བསམ་པའི་གི་ཅིག་གི་རེད་མ་གཞི། དེ་ཡང་ཡག་སྡུག་དེ་ཡང་འགྱུར་བ་ལ། ཡིན་ནའི་ད་ལས་ཀ་བྱེད་སྟངས་དེ་འདྲ་ཅིག་ཡིན། ཨོ། ད་ཡིན་ནའི་ག་རེ་ཟེར་ང་རང་ཚོ་ངས་གཞས་རྩོམ་པའི་གི་ད་ལྟ་བརྒྱུད་རིམ་ནང་ལོགས་ལ་ཅིག་གི་གཞས་1000་ལྷག་ཙམ་2000་ལྷག་ཙམ་དེ་སྤྱི་ཚོགས་སྒང་ལ་ཚང་མ་ཕུལ་ཐུབ་དེ་ཕལ་ཆེར་ཡོད་མ་རེད། ག་རེ་ཟེར་ན་སོ་སོ་ད་ལྟ་ན་སོ་སོ་ལོ་སླེབས་དུས་ཙ་ནས་ཏོག་ཙམ་དྲག་ག་དེ་མ་བཏང་ན་དེ་བྱས་ཡག་པོ་མེད་ཀྱང་དེ་སྤྱི་ཚོགས་ལ་ཕུལ་བ་ཡིན་ན་ང་ཡག་པོ་མ་རེད་བ། ཨོ་རེད་རེད། རེད་བ། ད་རེས་རྒན་གྱི་འདི་གི་རིམ་ནང་ལ་སྤྱི་ཚོགས་ཐོག་ལ་མ་ཕུལ་མ་ཚར་ཀྱང་ད་རུང་ཁ་ཤས་ལྷག་ཡོད་ས་རེད་བ། དེ་རིང་འདི་ནང་ལ་རྒན་ལགས་ག་ལེ་ཅི་བྱས་ད་རུང་གཞས་ཡག་མོ་ན་ཡོད་ན། ང་ཚོ་ལ་ཉུང་ཉུང་ཅིག་ལབ་ན་འགྲིག་གི་རེད་པས། ཏོག་ཙམ་ཏོག་ཙམ། ལགས་སོ། ཏོག་ཙམ་ཏོག་ཙམ། ཨོ་རེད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 ། ལགས་སོ། ངོ་མ་ད་དགེ་དཔེར་ན་གཞས་དྲང་དེ་དགེ་ཁྱེད་རང་དཔེར་ན་ད་ང་ཚོ་ད་འདི་དགེ་ལགས་ནི་གཅིག་ན་གཞས་ཚིག་ཙམ་དབྱངས་ཙམ་ད་རུང་དགེ་ལགས་ཞབས་བྲོ་ལ་འཆམ་གྱི་དགའ་པོ་ཡོད་རེད་ཟེར། དེ་དགེ་ལགས་ད་རུང་མཉམ་དཀྲོལ་རོལ་མོ་ཟེར་དགོས་ར། 交响乐ཟེར་ར། ཨོ་རེད་ད་རེད། མཉམ་དཀྲོལ་རོལ་དབྱངས་ལ་དགའ་པོ་ཡོད་རེད་ཟེར་ར། རེད་རེད། དེ་ང་ཚོ་ད་ལྟ་ཨོ་ལེན་ཟེར། ད་ལྟ་ང་ཚོ་གི་ད་ལྟ་ཐ་སྙད་གསར་པ་ནང་ལ་ཨོ་ལེན་ཟེར་གི་འདུག་ཨ། ཨོ་རེད་ད། མི་རང་ཐད་ཀྱི་ལ་དགའ་པོ་ཡོད་རེད་ཟེར་བ། རེད་རེད། དགེ་ལགས་ཁྱེད་རང་དཔེར་ན་འདི་འདྲའི་གི་དཔེར་ན་སྒྱུ་རྩལ་ལ་དགའ་པོ་མང་པོ་ཆགས་ཡ་དེ་ཅི་ཟེར་གི་ཤེས། རང་བྱུང་འདྲ་གི་རེད་དང་ཆེད་དུ་སྦྱོང་བཞག་ཟིན་འདྲ་གི་འདི་ག་འདྲ་འདྲ་གི། ད་དེ་གུ་རུ་ཡང་ད་སྒྱུ་རྩལ་ག་རེ་བྱས་དེ་ཕལ་ཆེར་ངའི་གི་ཁྱེད་རང་གི་ཕ་དང་མའི་གི་ཕལ་ཆེར་དེ་མེད་འགྲོ་སེང་གི་ཅིག་གི། བརྒྱུད་པ། ཨོ་བརྒྱུད་པ་མེད་འགྲོ་སེང་གི་ག་རེ་ཟེར་ན། པཱ་ལགས་སྔས་མ་ཆུང་ཆུང་སྒང་ལ་ད་ཞབས་བྲོ་རྒྱབ། འདི་རེད། འཕྲེད་གླིང་བཏང་ཉན། འཕྲེད་གླིང་བཏང་། འཕྲེད་གླིང་བཏང་། དགེ་ལགས་པཱ་ལགས། ཨོ་འཕྲེད་གླིང་བཏང་བྱས། ཨ་ནི་དེའི་སྣང་བ་ཡོང་གི་རེད་བ། ཨོ་རེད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 ། ཨ་མ་ཡང་དེ་འདྲས་སི་སྐད་མགྲིན་པ་ཡག་པོ་ཞེ་དྲག་ཡོད་རེད། ཨོ་རེད། བོད་ཀྱི་ད་ང་རང་ཚོ་དམངས་གཞས་བཏང་ཡ་ད་ཡང་མ་ན་ཅིག་ང་རང་ཚོ་ད་ཆང་གཞས་ཞུ་མ་རེད། རེད་རེད་རེད། ཧ་ཅང་ཞེ་དྲག་ཡོད་རེད་བཤད། ཨོ། བྱས་ཙང་ཨ་ནི་ང་ཚོ་སྤུན་ཀྱག་ལོ་གསར་དང་དེ་འདྲའི་གི་དུས་ཆེན་སྐབས་ལ་ཇི་ཚོད་སྤུན་ཀྱག་ཨ་འབོ་འཛོམས་ཇི་ཚོད་དེ་ནས་ད་ལྟ་ད་གཅིག་པོ་མ་རེད་བ། རེད་རེད་རེད། དེ་དུས་ཙ་ནས་ཨ་ནི་ཅིག་མགོ་སྐོར་བྱས་གཞས་བཏང་དེ་འདྲ་དེ་ཡོད་རེད་བ། བྱས་ཙང་དེའི་སྒང་ལ་ང་ལ་བག་ཆགས་ཡག་པོ་ཞེ་དྲག་ཆགས་ཤག་གཅིག་ནས་ང་རང་གི་མི་ཁོར་ཡུག་དེ་ཚོགས་བསགས་བྱས་ཡག་པོ་ཞེ་དྲག་རེད་ཤག་སོ་སོ་ཞིང་པ་རེད་བ། ཨོ་དགེ་ལགས་ཕ་ཡུལ་དེ་ད། ཨོ། དགེ་ལགས་ཀྱི་བོད་ལྗོངས་ལྷོ་ཁ། ཨོ་རྒྱལ་རྩེ་རེད། རྒྱལ་རྩེ་རེད་བ། རྒྱལ་རྩེ་རེད་བ། རྒྱལ་རྩེ། ལྷོ་ཁ་རྒྱལ་རྩེ་རང་ནས་རེད། རྒྱལ་རྩེ་རང་། ཨོ། ཡིན་དུས་ཙ་ནས་ཁྱེད་རང་ཨ་ནི་གཙང་གི། དམངས་ཁྲོད་ཀྱི། ཨོ་དེ་ཁོར་ཡུག་སོ་སོའི་ཡུལ་སྲོལ་གྱི་བྱེད་སྟངས་དེ། ང་ཚོ་ལ་ད་ཆ་ཚང་ཁོ་ར་སོ་སོ་འདི་ཡོད་རེད་བ། མྱོང་ཚོར་ཡོད་རེད་བ། བྱས་ཙང་དེ་ཕལ་ཆེར་ད་ལྟའི་ངེད་ཀྱི་བྲིས་སྟངས་སྒང་ལ་ཡིན་ནའི་རེད། ག་རེ་ཡིན་ནའི་སོ་སོའི་གི་ད་ཁ་ཕྱོགས་དང་མ་སོ་ཆགས་འདུག་བ། བྱས་ཙང་དེ་ཡག་པོ་ཞེ་དྲག་མེད་འགྲོ་བསམ་བསམ་ཞིག་འདུག་སོ་སོ་ལ་ད་ཅིག་གི་རྣལ་འབྱོར་མེད་འགྲོ་བསམ་བསམ་ཞིག་འདུག་རྒྱུ་ཆེན་མོ་མོ་རེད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 ། ཆེ་གཅིག་ནས་བྱས་ན་སོ་སོའི་ཕ་མ་ཕུད་པའི་ཨ་ནི་ང་རང་གི་ད་སློབ་དཔོན། དགེ་རྒན། ཨོ་དགེ་རྒན་ཨ་ནི་རྒྱ་རིགས་བློ་མཐུན་དགེ་རྒན་ཡོད་རེད། བོད་རིགས་ཀྱི་དགེ་རྒན་མང་པོ་ཡོད་རེད། བྱས་ཙང་ཁོང་རྣམ་པ་ཚོས་ཀྱི་ད་བསླབ་བཞག་པའི་གི་བྱ་བཞག་སོང་རེད་དེ། ང་རང་ལ་ཧ་ཅང་གི་ད་ཡག་པོ་ཞེ་དྲག་ཐིག་གནང་བྱུང་། ཐུགས་རྗེ་གནང་ཞུ་གི་ཡིན། ད་ག་རེ་ཟེར་རེད། དེ་རིང་གི་ལྷན་རྒྱས་ཚོས་ཀྱི་ད་བྱ་བ་ཅིག་འདི་ང་ཚོ་གར་སྟེགས་ཡག་པོ་འདི་ལ་བེད་སྤྱད་བྱས་ཨ་ནི་ཁོང་རང་ཚོ་ལ་ཨ་ནི་ཐུགས་རྗེ་གནང་ཞུ་གི་ཡིན། རེད་རེད་རེད་རེད། ཐུགས་རྗེ་གནང་། རེད་རེད་རེད། ལགས་སོ་ལགས་སོ། ད་རུང་མ་ཚད་པའི་དགེ་ཁོ་རང་ད་ལྟ་བུ་མོ་ལ་ཡང་གླུ་གཞས་ལ་དགའ་པོ་ཡོད་རེད་ཟེར་དེ་འདྲ་ལབ་གི་འདུག་ཨ། ང་དེ་སྔོན་མ་ལ་དེ་འདྲ་གི་པར་འགའ་རེ་འདྲ་ཞིག་དེ་ནས། ཨོ་རེད་ལེ། དགེ་ལགས་ལ་རྒྱུན་འཛིན་པ་སྤྱིར་བཏང་སློབ་མ་ལ་མང་པོ་ཡོད་ཀྱི་རེད། དེ་ནས་རང་གི་རྒྱུན་འཛིན་པ་བུ་མོ་དགེ་ལ་སྤུ་གུ་གཅིག་མ་གཏོགས་མེད་པ། གཅིག་ལས་ཡོད་མ་རེད། གཅིག་མ་གཏོགས་ཡོད་མ་རེད། དགའ་པོ་ཡོད་ད་ལྟ་བུ་མོ་ལ། ད་བུ་མོ་ད་རུང་ཡང་ད་ལྟ་ད་ཆེད་ལས་སུ་འགྲོ་རེད། ཡ། ད་ང་རང་ཚོ་བོད་ལྗོངས་སློབ་གྲྭ་ཆེན་པོ་ཡོད་པ། ཨོ་ལགས་སོ། སྒྱུ་རྩལ་སློབ་གླིང་ཐོན་པའི་སོ་འདྲ་བྱས་ད་ད་ལྟ་ད་ང་རང་ཚོ་རོལ་དབྱངས་ཀྱི་ལས་ཀའི་སོ་འདྲ་རེད། རེད། རོལ་དབྱངས་ཀྱི་དགེ་རྒན་ཆགས་རེད། ཨོ། དགེ་རྒན་སློབ་གྲྭའི་དགེ་རྒན་རེད་བ། ལགས་སོ་ལགས་སོ་ལགས་སོ། ད་དེ་སྤྱིར་བཏང་བཤད་ན་དགེ་ལགས་དགུང་ལོ་51མ་གཏོགས་མ་རེད། དགེ་ལགས་ལས་ཀ་ངལ་གསོ་བྱས་ཚར་གི་ཡོད་ཟེར། ད་དགེ་ལགས་ལས་ཀ་ངལ་གསོ་ཚར་དུས་ད་དུས་རྒྱུན་ག་རེ་བྱེད་དགོས་དེ་རེད་སོང་ཉིན་ཅི་སོང་སོང་འཆར་གཞི་འདྲ་པོ་ག་རེ་ཡོད་དགེ་ལགས། ད་འཆར་གཞི་མང་པོ་ཡོད། ལགས་སོ། འཆར་གཞི་མང་པོ་མ་བཟོས་ནས་ཡོང་གི་མ་རེད་བ། ད་ང་ཚོ་དེ་མི་ཡུལ་དེ་ལས་ཚར་བ། ཐར་ས་ཡོད་མ་རེད་བ། རེད་རེད་རེད། སོ་སོ་སོའི་ཁུར་པོ་རེ་རེ་ཡོད་རེད་བ། ད་ག་རེ་ཟེར་ན་རྒན་ཡོལ་ཞུས་སོ་སོ་རེད་བ། གཅིག་ནས་གཟུགས་པོ་ཡག་པོ་བྱུང་སོང་ན། བདེ་ཐང་བྱུང་སོང་ན། ངའི་སེམས་པ་ཨོ་ཙམ་ཡོད། ག་རེ་ཟེར་ན། སེམས་པ་ཕལ་ཆེར་རྒས་ཀྱི་མ་རེད། རེད་བ། ཕལ་ཆེར་ཡག་པོ་ཞིག་ང་རང་རང་གི་སོ་སོ་སེམས་ཤུགས་ཡི་ཡིད་ཆེས་ཡོད། ལགས་སོ། ཡག་པོ་ཞིག་བྱེད་ཀྱི་ཡིན། ག་རེ་ཟེར་ན་མུ་མཐུད་བྱས་སོ་སོ་དགའ་བའི་ལས་ཀ་དེ་བྱེད་ཐུབ་སོང་ན། དེ་འདི་རེད་བ། ཨ་ནི་མུ་མཐུད་བྱས་འོང་བདེ་བ་རང་རེད་བ། མུ་མཐུད་བྱས་ཀྱི་སོ་སོ་གི་གང་ལས་མེད་པ་གི་ཨ་ནི་སོ་སོའི་གི་ནུས་པ་གང་ཡོད་བཏོན་བྱས་བོད་ཀྱི་ཨ་ནི་སྒྱུ་རྩལ་ལམ་བུ་ནང་ལོགས་ལ་མུ་མཐུད་བྱས་ཨ་ནི་སྨོན་པ་དུ་མ་སོང་ན་ཡག་ཐག་ཆོད་ཞུ་ཡ་ཡིན། ཡ་ཡ་ཡ་ཡ། རེད་རེད། ད་ང་ཚོ་ཡིན་ནའང་ཅིག་མཚམས་འདི་ནས་ཅིག་ན་ལ་དགེ་ལགས་ཀྱི་སྐུ་གཟུགས་གསལ་ཐང་རེད། བྱ་བ་ལམ་འགྲོ། དེ་ནི་དེ་ལས་ཀྱང་མ་ཚད་པ་ད་རུང་ང་ཚོའི་གི་སེམས་ནང་ལ་འགྲོ་མཁན་གྱི་གཞས་མང་པོ་ཞིག་བརྩམས་རྒྱུ་གི་རེ་སྐུལ་དང་རེ་བ་དེ་འདྲ་ཡོད། དེ་ནི་དགེ་ལགས་ང་ཚོའི་བྱམས་པའི་ཁ་བརྡ་ལེ་ཚན་ནང་ཕེབས་པ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ལྷག་ཏུ་ཆེ།